རེད། ད་དེ་རྩོད་པ་གང་ཡོད་མ་རེད། ད་གསལ་པོ་གསལ་རྐྱང་རེད། ད་བལ་ཡུལ་ལ་ཁོ་རང་ཚོ་ལས་ཁུངས་ཡན་ཆད་བཙུགས་ཡ་གི་འབད་བརྩོན་བྱེད་དགོས་པ། ད་ང་ཚོ་གཟིགས་དགོས་པ་རེད། བལ་ཡུལ་ལ་བའུ་ད་ལ་སླེབས་པ་དང་ལམ་སང་ཨ་ནི་བལ་ཡུལ་གཞུང་གི་གནས་ཚུལ་ཧ་གོ་འགྲོ་གི་འདུག་བཀུར་འོས་སྤྱི་འཐུས་རྣམ་པ་གཙོས་པའི་རེད། ད་མཛད་གཙོ་རྣམ་པ་སུ་ཕེབས་ནས་ལམ་སང་སླེབས་ཀྱི་འདུག་ཟེར་དེ་དེ་ཁོ་རང་ཚོ་གི་འདི་སོ་པ་བཙུགས་ཀྱི་ཡོད་པ་འདི་སོང་ཞུས་པ་ནང་བཞིན་དེ་རྒྱུག་ཁྱི་རེད། བེད་སྤྱོད་བཏང་གི་ཡོད་པ་གསལ་པོ་ཞེ་དྲག་རེད། ད་འདི་གི་དངོས་སུ་མཐོང་ཡ་ཡོད་པ་རེད། ད་གཞུང་རང་གིས་འཛིན་བཟུང་བྱས་བཞག་མེད། གཞུང་རང་གིས་འཛིན་བཟུང་མ་བྱས་བྱས་རྒྱབ་ལོགས་ནས་ཨ་ནི་སྤྱི་ཚོགས་དྲ་རྒྱ་ནང་ལ་ཨ་ནི་སྦིར་སྒྲ་བསྒྲགས་མཁན། སྐད་ཆ་བཤད་མཁན། ཨ་ནི་ང་ཚོ་དཔའ་བོ་དོན་གྲུབ་དབང་ཆེན་གཙོས་པའི་གཞན་དག་ལ་སྐྱོན་བརྗོད་བྱེད་མཁན། ངས་འདི་སོང་ཙང་ངས་མི་མང་འབོད་སྐུལ་ཞུ་ཡ་འདི་རེད། སྐྱོན་བརྗོད་བྱེད་མཁན་གང་ཟག་དེ་སུ་རེད་དོ་ལྟ། ལས་སླ་ཤོས་དེ་ངོ་དེབ་སྔོགས། ངོ་དེབ་ནང་ལ་རྒྱ་ནག་གཞུང་གིས་བོད་ནང་ལ་གདུག་རྩུབ་བཏང་བའི་གི་གནས་ཚུལ་གང་མང་མང་བླུག་མཁན་གཅིག་དང་། རྒྱ་ནག་གཞུང་ལ་སྐྱོན་བརྗོད་བྱེད་པ་མ་འགྲིག་པ་དེ་བྱེད་མཁན་ཡོད་པ་ཡིན་ན། བོད་ནང་གི་གནས་ཚུལ་གང་མང་མང་བླུག་མཁན་ཡོད་པ་ཡིན་ན། ཁོ་ཡང་མཚམས་མཚམས་སོ་པ་ཚད་མཐོ་པོ་དེ་འདྲ་ཡོང་ཚེ་སྲིད་ཀྱི་རེད་ད། དེ་འདྲ་ཡོད་པ་ཡིན་ན། དེ་འདྲ་མེད་མཁན་ཞིག་ནང་ལོགས་རྐྱང་རྐྱང་སྐད་ཆ་བཤད་བསྡད་ཀྱི་ཡོད་པ་ཡིན་ན། དེ་སྔ་ཁོ་རང་སྤྱི་པའི་ལས་ཀ་བྱེད་མྱོང་འདུག་པས། རེད་བ། ས་གནས་ནས་ལས་ཀ་བྱེད་མྱོང་འདུག་པས་མི་འདུག་པས། ད་ཚོ་སྤྱི་ཚོགས་དྲ་རྒྱ་ནང་ཁ་བདེ་པོ་བཤད་མཁན་དེ་ཚོ་མང་ཆེ་ས་གནས་ཀྱི་རྒྱུན་ལས་བྱེད་མ་མྱོང་མཁན་དེ་འདྲ་རེད་དོ། ས་གནས་ལ་འགན་རྩ་ནས་མ་བཞེས་མཁན། དཔྱ་ཁྲལ་ལག་དེབ་བསྡུ་རོགས་བྱས་ཀྱི་ད་དེ་ལས་ཀ་གལ་ཆེ་ཆུང་མང་པོ་དེ་འདྲ་རྩ་ནས་བྱེད་མྱོང་ཡོད་མ་རེད། ས་གནས་ཀྱི་ཚོགས་གཙོ་ད་ཕར་ཞོག་དྲུང་ཆེ་མ་ཞོག་སྤྱི་མཐུན་ཚོགས་པ་གི་རྒྱུན་ལས་ཅིག་བྱེད་མྱོང་ཡོད་མ་རེད། ཨ་ནི་བཤད་ཡོང་དུས་སྒང་ལ་རྦད་ཁོ་རང་བོད་པ་ཡོངས་ཀྱི་མགྲིན་ཚབ་ཡིན་པ་ནང་བཞིན། ཆོལ་ཁ་གཅིག་གི་མགྲིན་ཚབ་ཡིན་པ་ནང་བཞིན་བྱས་ཀྱི་བཤད་ཡོང་ཐུབ་པ། དེ་ག་ལ་ཞིབ་འཇུག་བྱེད་དགོས་རེད། བོད་པའི་སྤྱི་ཚོགས་ནང་ལ་སོ་པ་ཡོད་བཞག་པ་དེ་གསལ་པོ་གསལ་རྐྱང་རེད། ང་ཚོའི་འོས་བསྡུ་ནང་ལ་ཡིན་ནའི་ཡང་ཐེ་བྱུས་བྱེད་ཀྱི་ཡོད་པ་དེ་ད་བརྗོད་མ་དགོས་པ་རེད་ད། རེད་བ། དཔེར་ན་ཐེ་ཝན་རང་སྐད་ཤོད་ཀྱི་འདུག་བ། ཐེ་ཝན་རྒྱལ་ཁབ་ཡོད་མཁན་ཞིག་གི་འོས་བསྡུ་སྐབས་ལ་རྒྱ་མི་དཔེ་ཁོ་རང་ཕ་གིར་འོས་བསྡུ་ཐེ་བྱུས་ཐད་ཀར་བྱེད་ཡོང་གི་འདུག་དྲ་རྒྱ་བརྒྱུད་ནས་སྤྱི་ཚོགས་དྲ་རྒྱ་བརྒྱུད་ནས་བྱེད་ཡོང་གི་འདུག་ཨ་རི་ནང་ལ་ཡིན་ནའི་ཉེ་ཆར་གསར་འགྱུར་ཐོན་འདུག་བ། ཨ་ནི་འོས་བསྡུ་སྐབས་ལ་ར་ཤི་ཡ་འཛུལ་ཞུགས་བྱེད་ཀྱི་འདུག་ཨ་རི་གི་སྲིད་འཛིན་སློབ་སྟོན་པ་རང་གིས་རྒྱ་ནག་ཡིན་པ་ཡིན་ནའི་ཡང་ལག་པ་འཆང་ཡོང་གི་འདུག་ད་ཨ་རི་གི་ཨ་ནི་འོས་བསྡུ་ལ་ལག་པ་འཆང་གི་ཡོད་ན་ང་ཚོ་སྤྱི་ཚོགས་ལ་ལག་པ་འཆང་ཆ་མ་རེད་བ། ད་ལྟ་སུད་སི་དོན་ཁང་གི་དེ་དངུལ་རྩིས་སྐབས་ལ་སླེབས་ཡོང་། སུད་སི་དེ་ང་ཚོ་ཇི་ནི་ཝ་ཧྥོ་རམ་བྱས་རྗེས་ཕྱི་ཟླ་10པ་11ལ་ང་ཚོ་གི་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་དེ་ཚོགས་འདུ་ཚོགས་ཀྱི་ཡོད་རེད། ད་རེས་ང་ཚོ་སྤྱི་ཟླ་ད་འདིའི་ལོ་སྔོན་མ་ལ་དྲ་རྒྱ་བརྒྱུད་ནས་ང་ཚོ་ཚོགས་འདུ་ཉི་མ་གསུམ་ཡིན་ས་ཡོད་ཅིག་ཚོགས་པ་རེད་ད། མཆན། རྒྱ་མིའི་ཕྱོགས་གཏོགས་བྱེད་མཁན། ང་ཚོ་ལ་སྐྱོན་བརྗོད་བྱེད་མཁན་བོད་ཡིག་དབྱིན་ཇི་རེད་ད། རྒྱ་སྐད་ཐོག་ནས་ཁྲི་ལྔ་ཐམ་པ་བརྒྱབ། ཁྲི་ལྔ། ཉི་མ་གསུམ་གྱི་ཚོགས་འདུ་ལ། ད་གཟིགས་དང་། ཉི་མ་གསུམ་གྱི་ཚོགས་འདུ་ང་ཚོས་སྐུ་མགྲོན་འདི་འདྲས་ཞུས་བཞག་ཡོད་རེད། བོད་ཀྱི་འགྲོ་བ་མིའི་ཐོབ་ཐང་ཆོས་དད་རང་དབང་བཀའ་མོལ་གནང་སྐོར་འོག་ལ་མཆན་ཁྲི་ལྔ་ཐམ་པ་རྒྱ་མིའི་གི་རྒྱུག་ཁྱི་རྒྱ་མིའི་ཕོགས་ཟ་མཁན་བརྒྱབ་བསྡད་པ་དང་། གོང་ས་མཆོག་གི་གསུང་ཆོས་གནང་བའི་སྐབས་ལ། གཟིགས་དང་། ང་ཚོ་དེ་རྒྱ་ཡིག་ཚན་པ་དང་རྒྱ་མི་འགྲོ་དུས་ཚང་མ་ཚོགས་འདུ་རྒྱ་ཡིག་རྒྱ་སྐད་ཀྱི་དྲ་རྒྱ་ནས་ཐད་ཀར་རྒྱང་སྲིང་གནང་གི་ཡོད་རེད་བ། འདི་ལ་མཆན་རྒྱག་མཁན་ཁྲི་ཕྲག་དང་ཁྲི་ཕྲག་སྐྱོན་བརྗོད་བྱེད་མཁན། སོག་པོ་མིང་ཡོད་མཁན་བཟོ་འདྲ། བོད་པའི་མིང་ཡོད་མཁན་བཟོ་འདྲ། རྒྱ་མིའི་མིང་ཡོད་མཁན་བཟོ་འདྲ། ཁྲི་ཕྲག་དང་ཁྲི་ཕྲག་འདི་ནི་ད་ཉི་མ་གསུམ་གྱི་ཚོགས་འདུ་ལ་ཁྲི་ལྔ་མཆན་རྒྱག་གི་ཡོད་རེད་ད། གསུང་ཆོས་ཆུ་ཚོད་གཅིག་གཉིས་གསུམ་གནང་བ་ཡིན་ན་ཡང་ཁྲི་དང་ཁྲི་མཆན་རྒྱག་དུས་སྒང་ལ་རྒྱ་མི་གིས་སྤྱི་ཚོགས་དྲ་རྒྱ་བརྒྱུད་རང་ནས་བོད་པའི་སྤྱི་ཚོགས་ནང་ལ་དཀྲོག་གཏམ་སྤེལ་མཁན་ག་ཚོད་བཞག་ཡོད་རེད་ད། ལས་བྱེད་ག་ཚོད་དང་ག་ཚོད་བཞག་ཡོད་རེད། དེ་སོང་ཙང་ག་ཚོད་ཞུ་བསྡད་ཀྱི་ཡོད། སྤྱི་ཚོགས་དྲ་རྒྱ་འདི་བརྒྱུད་གནས་ཚུལ་སླེབས་པ་དེ་ཚོ་ཡིད་ཆེས་མ་བྱེད། ལྟ་མཁན་དེ་ཡིན་ན་ཡང་ཞིབ་འཇུག་ཡག་པོ་བྱས། བྱས་ཞུ་བསྡད་ཀྱི་ཡོད་རེད། དེ་སོང་ཙང་ཏན་ཏན་རང་ད་ང་ཚོ་གི་ག་ཚོད་བྱས་ཡོད་གི་བཤད་དེ་ལ་ཆོག་གང་ཡོད་རེད་བསམ་གི་མི་འདུག་ཡིན་ན་ཡང་འདི་གའི་དོན་ཡོང་དུས་སྒང་ལ་སོ་པ་འདི་གའི་ཚང་མ་གཞུང་རང་གི་བརྒྱུད་ཡོང་དུས་སྒང་ལ་ད་འདི་ཁོ་མཐོང་རྒྱུ་དེ་བརྒྱུད་པ་འགྲོ་གི་ཡོད་རེད་བ། ད་འདིའི་འོག་ལ་ད་འདོད་ཡོད་རེད། སོ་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 ལུང་ཚན་གྱི་ཝི་ཅེ་ཊི་ནས་ཁ་ཚིག་ཁྱེད་རང་སྤྱི་ཚོགས་དྲ་རྒྱ་ག་རེ་ཡོད་པ་ཡིན་ནའི་དེ་ནང་ལ་ཏན་ཏན་འཛུལ་ཡོད་རེད། སྐད་ཤུགས་ཆེ་ཤོས་སུ་རེད་དོ། ཧམ་པ་ཆེ་ཤོས་སུ་རེད་དོ། སྐྱོན་བརྗོད་ཆེ་ཤོས་སུ་བྱེད་ཀྱི་འདུག་འདི་གི་རྒྱབ་རྟེན་ལོ་རྒྱུས་སོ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 ་ད་ལུང་ཚན་གཅིག་པ་ཡིན་ན་སྔོག་ཐུབ་ཀྱི་རེད་བ། སྔོག་བྱས་ད་སོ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 ་སྤྱང་གྲུང་བྱས་ནས་བསྡད་རེད། བྱས་བྱས་ད་ངས་མི་མང་འབོད་སྐུལ་ནན་ཏན་ཞུ་ཡ་འདི་ཡིན། དཔལ་ལྡན་ཚོགས་གཙོ་མཆོག།